སྒང་ཏོག་བོད་ཀྱི་སྲོལ་རྒྱུན་སྐོར་བྲོ་ཚོགས་པའི་གོ་སྒྲིག་ཐོག་འདི་ཚེས་23ཉིན་ཉེ་ཆར་བོད་ཀྱི་གཞིས་ཀ་རྩེ་ཁུལ་གྱི་དིང་རི་རྫོང་དུ་ས་ཡོམ་གྱི་གོད་ཆག་འོག་འདས་གྲོངས་སུ་གྱུར་པ་རྣམས་ཀྱི་བདུན་ཚིགས་བདུན་པ་ཞག་49སྒང་ཏོག་གུ་རུ་སྐུ་འབུམ་སྟག་ལུང་གསང་སྔགས་ཆོས་འཁོར་གླིང་དགོན་དུ་སྤྲུལ་སྐུ་ངག་དབང་བསྟན་འཛིན་ལགས་དང་སྤྲུལ་སྐུ་ཆོས་དབྱིངས་རང་གྲོལ་རྣམ་གཉིས་ཚོགས་མགོན་དུ་དབུ་བཞུགས་ཐོག་སྒང་ཏོག་ས་གནས་འགོ་འཛིན་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དགེ་འདུན་པ་དང་ས་གནས་མི་མང་འདུ་འཛོམས་ཀྱིས་སྔ་དྲོ་ཕྱག་ཚོད་9པ་ནས་ཕྱི་དྲོའི་ཕྱག་ཚོད་4པ་བར་ཞབས་རིམ་གསོག་སྒྲུབ་དང་མར་མེ་སྟོང་མཆོད་ཞལ་ཕྱེ་གནང་ནས་ཉིན་སྐྱོང་མཆོད་འབུལ་སྨོན་ལམ་གནང་ཡོད་འདུག། འདི་ཞུ་དགོས་བརྗོད་པ་དེ་གང་ཟེར་ན་ང་ཚོས་ཁོང་ཚོ་ལ་ཕ་གི་དཀའ་ངལ་བོད་དིང་རི་ཁུལ་དུ་གནམ་གྲང་མོ་ས་དཔེ་བོད་ཀྱི་ཕ་ཆིན་ས་གྲང་ཤོས་དང་ཅིག་དཀའ་ངལ་ཆེ་ཤོས་དེ་འཁེལ་གྱི་རེད། འདི་ལ་ཅིག་གི་ད་ལྟ་ཁོང་ཚོ་ཕ་གི་སོ་སོའི་ཁང་པ་དང་རྩ་མེད་ཕྱིན་རྗེས་ལ་སོ་སོའི་ནང་དེ་གི་ད་ཅིག་གི་ཕ་མ་ལྷག་སྤུ་གུ་གསར་པ་ལ་འདས་གྲོངས་ཕྱིན་གྱི་ཡོད་རེད། ཁ་ཤས་ཅིག་སྤུ་གུ་ལྷག་ཕ་མ་འདས་གྲོངས་ཕྱིན་གྱི་ཡོད་རེད། ཁོང་རྣམ་པ་སོ་སོའི་ནང་ལ་ཅིག་གི་ད་ཚོད་ཅིག་གི་ཕྱག་ཆེན་པོ་བྱས་ཀྱི་གོ་སྐབས་འདྲ་ཕ་ཆིན་དཀོན་པོར་སོང་དང་སོ་སོ་བསྡད་ས་ཡོད་མ་རེད། ཁོས་ད་གུར་ཅིག་ནང་བཞག་བཞག་ཡོད་རེད། དེ་སོང་ཙང་ནས་ཨ་ནི་ད་ཞག་ཞེ་པོ་ཞིག་ཏུ་ལས་ཅིག་ང་རང་ཚོས་ག་འདྲ་ཡིན་པ་ཡིན་ནས་ཅིག་ཚོགས་བསགས་ཡ་གི་ཆེད་དུ་ཨ་ནི་གསོལ་ཚོགས་ཕུལ་གྱི་ཅིག་ཞག་ཞེ་པོ་ཞིག་དེ་ལ་ཅིག་ཡོད་རེད། ལུགས་སྲོལ་ཅིག་དེ་ཅིག་ང་ཚོས་ཁོང་རྣམ་པ་ཚོ་ལ་ཚོགས་བསགས་ཡ་དང་ཨ་ནི་མགྱོགས་ན་མྱུར་དུ་ང་ཚོས་འཕགས་པ་སྤྱན་རས་གཟིགས་ཞིང་ཁམས་ལ་སྐྱེ་བ་ཞིག་ཞུ་ཡ་ཅིག་ཞིག་རེད། ཡང་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་མཁན་སྒང་ཏོག་ཅན་མ་རི་གནས་སྡོད་ཕ་ལྷག་སྒྲོན་ལགས་ཀྱིས་བོད་ནང་ད་ལན་ས་ཡོམ་གྱི་རྐྱེན་པས་བོད་མི་མང་པོའི་ཚེ་སྲོག་ཕྱིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ད་རེས་ཁོང་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་དང་འདི་ལོའི་ལོ་གསར་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་ལས་ལོ་གསར་གྲ་རྒྱས་པོ་སྲུང་བརྩི་ཞུ་རྒྱུ་མིན་སྐོར་གསུང་གི་འདུག། སྲིད་སྐྱོང་མཆོག་གིས་ཁ་སང་མ་རུ་བཀའ་ཅིག་གནང་སོང་། ང་ཚོ་ད་ཚ་ལོ་གསར་དེ་ད་ལོའི་ལོ་གསར་དེ་གཞས་ཞབས་བྲོ་དང་རྒྱས་པོ་མེད་པའི་ཡག་མ་ཅིག་ད་ང་ཚོའི་མྱ་ངན་དེ་རྐྱེན་པས། དེ་འདྲས་ཀྱི་སེམས་ལ་བཞག་ཙང་ང་རང་ཅིག་ནང་མི་ཅིག་ཡིན་ནའི་ག་ད་ཅིག་ཧ་ལས་ཅིག་རྒྱས་པོ་མེད་པ་འདྲ་པོ་ཅིག་ད་ཅིག་ཕྱག་མཆོད་པའི་གི་རྟེན་འབྲེལ་མི་འདུག་དེ་བཞིན་གྱི་ཅིག་རྒྱས་པོ་མེད་པ་འདྲ་ཅིག་བསམ་ཚུལ་རེ་ཅིག་ཁྱེར་བསྡད་ཡོད། དེ་འདྲས་ཡིན། དེ་བཞིན་སྒང་ཏོག་གནས་སྡོད་མིག་དམར་སྐྱིད་པ་ལགས་ཀྱིས་ཀྱང་འདི་ལོ་བོད་ནང་ས་ཡོམ་གྱི་རྐྱེན་པས་བོད་མི་མང་པོ་འདས་གྲོངས་སུ་གྱུར་པ་དང་ལྷག་པར་དུ་སྐུའི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་ཁོ་མོའི་ཁྱིམ་ཚང་ནང་འདི་ལོ་བོད་ཀྱི་ལོ་གསར་སྐབས་ཆོས་ཕྱོགས་ཀྱི་བྱེད་སྒོ་ཙམ་ལས་དགའ་སྤྲོའི་རྣམ་པ་མེད་པའི་ཐོག་སྲུང་བརྩི་ཞུ་འཆར་ཡོད་པ་གསུངས་བྱུང་། ལོ་གསར་ལ་ཁང་པ་ལ་མཆོད་གཤོམ་ལ་ཏེས་ཏེས་དེ་འདྲ་ཅིག་ཕུལ་ཡོད་མ་གཞི་ད་རུང་ལོ་གསར་དེ་འདྲའི་མེད་ལ། ང་ཚོ་བོད་ལ་མི་མང་སྡུག་པོ་གྲོངས། ང་ཚོ་རྒྱ་ལོ་དོན་གྲུབ་ལགས་གྲོངས་བྱས་ནས་ད་རེས་ང་ཚོའི་ལོ་གསར་དེ་འདྲའི་ལོ་གསར་རྟེན་འབྲེལ་ཆེན་པོ་དེ་འདྲ་ག་རེ་མེད་ལ། ད་ལོ་ང་ཚོ་ཏེ་ཞབས་བྲོ་དང་དེ་འདྲ་ག་རེ་དགོས་ཀྱི་ཡོད་མ་རེད་ལ། ཚང་མ་ལོ་ལ་སྐྱེ་བ་ཡག་པོ་ཐོབ་པ་ཤོག་ལབ་ནི་སྨོན་ལམ་ཡོད་ལ། སྤྱིར་སྒང་ཏོག་ཁུལ་དུ་བོད་ཀྱི་ལོ་གསར་མི་མང་འདུ་འཛོམས་དང་གཞས་སྣ་འཁྲབ་སྟོན་སོགས་གནང་སྟེ་ལོ་གསར་སྲུང་བརྩི་ཞུ་སྲོལ་ཡོད་ན་ཡང་འདི་ལོ་བོད་དིང་རི་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁག་ཏུ་ས་ཡོམ་རྐྱེན་པས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་བྱུང་བའི་ཡིད་སྐྱོའི་གནས་ཚུལ་བྱུང་བར་གདུང་སེམས་མཉམ་སྐྱེད་མཚོན་ཆེད་ལོ་གསར་སྐབས་མི་ཚོགས་འདུ་འཛོམས་གནང་སྟེ་གཞས་སྣ་འཁྲབ་སྟོན་སོགས་དགའ་སྤྲོའི་རྣམ་པ་མེད་པའི་ཐོག་སྲུང་བརྩི་ཞུ་རྒྱུ་ཡིན་པ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། དུས་རྒྱུན་ཡིན་ན་ང་ཚོ་ད་ཅིག་ལོ་གསར་ཞབས་བྲོ་འཁྲབ་ཡ་ད་ཅིག་འདི་འདྲའི་དགའ་དགའ་སྐྱིད་སྐྱིད་བྱས་ད་མི་འཛོམས་འདུ་འཛོམས་བྱས་འདི་འདྲ་ཡོང་གི་ཡོད་པ་རེད། ད་ད་ལོའི་འདི་སྐུ་མོ་གོ་བྱས་ད་ལྟའི་ཉེ་བའི་ཆར་ལ་ད་ལྟ་བཀའ་ཤག་ཕེབས་ན་འདི་ནི་མ་གསལ་བསྒྲགས་ང་ཚོ་དགའ་དགའ་སྤྲོ་སྤྲོ་དེ་ཚོ་གྲ་རྒྱས་པོ་དེ་རུ་མོ་གོ་ཐོག་ལས་ད་ད་རིང་རིམ་པ་ཡིན་པ་ཆ་བཞག་ནས་ང་ཚོ་ཕ་གི་ད་བོད་ཀྱི་གནད་དོན་བྱུང་དོན་རྐྱེན་དེ་བྱུང་རྗེས་49ང་ཚོ་ད་ལྟ་སྒང་ཏོག་གུ་རུ་ལྷ་ཁང་དེ་འདུ་འཛོམས་གནང་རྗེས་མཆོད་འབུལ་འདུ་བྱས་རྗེས་ཞུ་བཞིན་པ་ཡིན་ཞུ་ཡ་ཡིན། སྒང་ཏོག་ནང་གི་བོད་མི་མི་རབས་གཞོན་པ་ཚོས་སོ་སོའི་རིག་གཞུང་ལ་དོ་སྣང་དང་གཞས་སྣ་འཁྲབ་སྟོན་གྱི་ལམ་ནས་བོད་མི་ནང་ཁུལ་གཅིག་སྒྲིལ་དང་འཆམ་མཐུན་ཡོང་ཐབས་སུ་དམིགས་ནས་སྒང་ཏོག་གནས་སྡོད་བོད་རིགས་བསྟན་འཛིན་འགྱུར་མེད་ལགས་ཀྱིས་མ་སྐུལ་དང་བླངས་ཐོག་སྒང་ཏོག་བོད་ཀྱི་སྲོལ་རྒྱུན་སྐོར་བྲོ་ཚོགས་པ་དེ་འཛུགས་པ་ཞིག་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།